དྲ་གྲོགས་ཚང་མ་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་ངས་དེ་ནས་མ་ད་ག་ཅིག་ང་ད་གོང་ས་མཆོག་གི་ཞབས་པད་ཆོས་ལུགས་ཀྱི་མཚམས་ལ་མ་འདས་པའི་འཇིག་རྟེན་སྤྱི་མི་བཟང་ཤོས་སུ་ཀློག་དེ་ཡོད། ཕྱི་ནང་དེ་ངས་ལ་ཏིས་ཀློག་ཡིན། ཡིན་ནའི་དེ་པ་ར་ལ་ཞེ་དྲག་ཀློག་ཡ་ར་མ་ཟེར་ན་ཞུ་ད་ཀློག་ཐུབ་ནས་དེ་ཏིས་ཀློག་ཡིན་པ། དེ་ནང་ལ་ངས་ད་ལྟ་དེ་འདྲ་བོ་ཚིགས་བཅད་ཏིས་སྙིང་རྗེ་བོ་རེ་ཞིག་མཐོང་སོང་ར། ཨ་ནི་ཚིགས་བཅད་ཟེར་ན་མི་འདུག་ད་ཁོ་རང་མཚམས་དུམ་བུ་གཅིག་ཡིན་མདོག་ཁ་པོ་ཞིག་འདུག་ཨ་ནི་ངས་དེ་མ་ཅིག་ཀློག་དགོས་དྲན་སོང་། དེ་འདྲ་ཡོད་ས་ཚན་པ་དེ་ན་ཡིན་ན་ཆོས་ལུགས་དང་བཟང་སྤྱོད་ལབ་ཡ་དེ་ན་རེད་ཤག་དེ་ན་བྱེད་རོགས། ད་དེབ་དེ་འདྲ་བོ་བྱིན་པ་ཡིན་ན་ཤོག་གྲངས་235་ནང་འདུག་དེ་ནང་ལ་ཁོང་ག་རེ་གསུངས་ཤག་ཟེར་བ་ཡིན་ན། ཨ་ནི་ཆོས་ལུགས་ཀྱི་ས་མཚམས་མེད་པའི་བཟང་སྤྱོད་དང་ནང་སེམས་ཀྱི་རིན་ཐང་ཆུ་དང་འདྲ་ཞིང་། འཕྲོད་བསྟེན་དང་འཚོ་གནས་ཆེད་ང་ཚོ་ཉིན་ལྟར་དགོས་པ་ཞིག་ཡིན། ཆོས་ལུགས་ཤིག་གི་སྐབས་དོན་ཐོག་ཨ་ནི་ཡིད་སྐྱོ་བའི་བཟང་སྤྱོད་དང་། ཨ་ནི་ནང་སེམས་ཀྱི་རིན་ཐང་ཇ་དང་འདྲ་བ་རེད། ང་ཚོ་འཐུང་བཞིན་པའི་ཇ་དེ་ནི་མང་ཆེ་བ་ཆུ་ལས་གྲུབ་པ་ཞིག་རེད། ད་དུང་ཨ་ནི་དེའི་ནང་རྫས་ཆ་གཞན་དཔེར་ན་ཇ་ལོ་དང་སྨན་སྣ། གཅིག་བྱས་ན་བྱེ་མ་ཀ་ར་ཏོག་ཙམ་དང་། ཨ་ནི་བོད་ཇ་ལ་ཆ་བཞག་པ་ཡིན་ན། ཨ་ནི་མ་མཐར་ཚྭ་དགོས་རེད། ད་ག་ནང་བཞིན་ནི་ཇ་བཅུད་ལྡན་ཞིག་དང་ཨ་ནི་རྒྱུན་པོ་བརྟན་པ་ཞིག་ཡོང་ཐུབ་ཀྱི་རེད་ལ་ར། དེ་འདྲ་ཡིན་དུས་ཡིན་ན་ཡང་། ཨ་ནི་ང་ཚོ་གི་ག་ལབ་དགོས་རེད། ཇ་འདྲ་བོ་ཞིག་ཆ་བཞག་པ་ཡིན་ན། ཨ་ནི་ཅིག་ང་ཚོར་ཇ་མེད་པ་ནི་གནས་ཐུབ་ཀྱི་རེད། མི་ན་ལ་ད་ནི་འཛམ་གླིང་དུ་གནས་ཐུབ་ཀྱི་ཡོད་རེད། ཡིན་ནའང་ཆུ་མེད་པ་ཨ་ནི་གནས་ཐུབ་ཀྱི་མ་རེད། འོ་དེ་འདྲ་གསུངས་ཤག་དོ། འོ་འདི་ངས་ཀྱི་ཨ་ནི་ཚིགས་བཅད་སྙིང་རྗེ་བོ་རེ་ཞིག་མཐོང་སོང་ནི་ངས་ད་ག་སེ་ཅིག་ཀློག་ནས་ནི་དེ་ཅིག་མ་གཞི་ཀློག་བྱ་གོ་ཀློག་བྱ་ན་དྲན་སོང་། བཀྲ་ཤིས་བདེ་ལེགས།